ཡ་ད་མི་ཁ་ཤས་སླེབས་སོང་། དེ་ནས་ད་ང་འདིར་སྐད་ཆ་བཤད་འཇོག་གི་ར། དེ་ནས་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་ང་ཚོའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཕྱག་དྲོ་བདེ་ལེགས། ཨ་ནི་ད་ག་ནང་བཞིན་གི་ཨ་ནི་མཚན་མོ་བདེ་ལེགས། ཨ་ནི་དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུའི་བླ་གཟའ་གི་ཉིན་མོ་དེ་ལ་ཨ་ནི་ངས་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་ཉིན་མོ་ཚང་མ་ལ་ཨ་ནི་ལྷག་དཀར་བཟང་། འོ་དེ་ད་ནི་ད་སྤྱིར་བཏང་གི་ཁ་ལབ་དགོས། ད་རེས་ང་སྐད་ཆ་བཤད་དགོས་ཡ་གཙོ་བོ་ད་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད། བོད་གི་ནང་ལོགས་ནས་ད་ང་ཚོ་ཁ་ན་ཌ་ཡིན་ན་ད་ལྟ་མཚན་གི་དགོང་དག་ཊུ་སི་ཌེ་དགོང་དག་ཆུ་ཚོད་9་དང་སྐར་མ། མཚན་གི་ཆུ་ཚོད་9་དང་སྐར་མ་8་འདྲ་རེད། བོད་ནས་ད་ལྟ་ཆུ་ཚོད་10་པ་རེད་འདུག་དེ་འདི་ད་ལྟ་རེས་དངོས་གནས་གི་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་ཉིན་མོ་རེད། དེ་འདི་ཙམ་པ་ལ་ནི་ངས་འདི་ནས་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། གཙོ་བོ་ད་ང་གང་ཡིན་ཟེར་ན། ང་ཚོའི་ཊོ་རོན་ཊོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད། དེ་ཨ་ནི་ད་རྒྱུན་ལྡན་གྱི་ལྷག་དཀར་གྱི་ཞི་བའི་ལས་འགུལ་སྤེལ་བསྡད་ཡོད་རེད། དེ་འདི་ཙམ་པ་ལ་ང་ཚོ་གི་ལས་འགུལ་དེ་སང་ཉིན་ལས་འགུལ་སྤེལ་ཡ་རེད། སང་ཉིན་ང་ཚོ་གི་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀ་ནས་འགོ་བཙུགས་ཡ་ཡིན། Tomorrow evening Toronto ལྷག་དཀར་ང་ཚོ་གི་peace protest in front of Toronto Chinese consulate from 4:30 PM དེ་ནས་འགོ་བཙུགས་ཡ་ཡིན། ཨ་ནི་གང་མང་མང་ཕེབས་རོགས་གྱིས། ཨོ་དེ་བཤད་ཡ་ཡིན། ཨ་ནི་ཁྱེད་རང་ཚོ་ང་ཚོ་གི་ལས་འགུལ་སྤེལ་དགོས་རྒྱུ་མཚན། ཨ་ནི་བོད་རྒྱལ་ཁབ་མི་རིགས་ཤོར་ནས་ལོ་ངོ་67་འགྲོ་གི་ཡོད་རེད། དེ་འདྲ་ཙམ་པ་ལ་ང་ཚོ་རྒྱལ་ཁབ་དང་མི་རིགས་དེ་གི་བདེ་སྡུག་གི་ཆེད་དུ། ཨ་ནི་ད་ག་ནང་བཞིན་གི་ནི་ང་ཚོ་ཁ་ལབ་དགོས་རེད། བོད་ནང་ལོགས་གི་བོད་པ་དེ་ཚོ་གི་སྐུ་ཚབ་ཡིན་ཟེར་གོ་རེད། མགྲིན་ཚབ་ཡིན་ཟེར་གོ་རེད། དེ་གི་སྐུ་ཚབ་དང་མགྲིན་ཚབ་དེ་ང་ཚོ་བཙན་བྱོལ་དང་རང་དབང་ལུང་པ་ནང་གི་བོད་པ་དེ་ཚོ་ཡིན་དུས་རེད། དེ་འདི་ཙམ་པ་ལ་ནི་ཁྱེད་རང་ཚོ་གི་ཨ་ནི་དངོས་གནས་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སེམས་ཤུགས། ཨ་ནི་དངོས་གནས་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ན་ཨ་ནི་ཁྱེད་རང་ཚོ་དངོས་གནས་བོད་པ་སུ་དང་སུ་ཡིན་ན་ལ་ཡིན་ཕེབས་རོགས་གྱིས་ལབ་ཡ་གི་དེ་ཡིན། གང་ཡིན་ཟེར་ན་ང་ཚོ་ད་ལྟ་ལས་འགུལ་ཆེན་པོ་ཅིག་ལྷག་བསྡད་ཡོད་རེད། ད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དེ་རེད། དེ་འདི་གང་མང་མང་སུ་ཕེབས་རོགས་གྱིས་ལབ་ཡ་ཡིན། གཙོ་བོ་ང་ཚོ་གི་ལས་འགུལ་འདི་དགྲ་བོ་རྒྱ་ནག་གི་ད་བོད་པ་འབུམ་གཅིག་གཉིས་སུ་ད་ཉུང་མཐའ་ལ་བསད་ཚར་རེད། རྒྱ་མི་གི་ད་1.2 million ལབ་གི་འདུག་དེ་འདྲ་ཅིག་རྒྱ་མི་གི་བསད་ཡོད་རེད། དེ་གི་རོ་དེ་བདག་པོ་ང་ཚོ་རེད། ད་བཙན་བྱོལ་ལུང་པ་ཡོད་རྒྱུ་ང་ཚོ་གི་བོད་ནས་ལས་རྒྱུ་ཡིན་ན་རེད། ང་ཚོ་ཆགས་བསྡད་ཡོད་རེད། འོ་དེ་ཡིན། དེ་ཚོ་ལ་བསམ་བློ་གཏོང་གི་གཏོང་གི་དངོས་གནས་གི་ང་ཚོ་གི་ཆོལ་ཁ་ཆོས་ལུགས་སྐད་ཆ་མ་བཤད་རེད་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ། རྒྱལ་བ་རིན་པོ་ཆེ་གཙོ་བོ་དེ་ག་རེ་བྱེད་ལབ་ན་ད་ང་ཚོ་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་ཡ་རེད། ད་ལྟ་རང་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་ཡ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་གི་ང་ཚོ་བོད་པ་ཚང་མ་གི་འགན་ཡོད་རེད། བོད་གཞུང་ང་འགན་ཡོད་རེད། འགོ་ཁྲིད་ཚོ་འགན་ཡོད་རེད། བླ་མ་དེ་ཚོ་ལ་འགན་ཡོད་རེད། ང་ཚོ་མི་དཀྱུས་མ་ང་ཚོ་མི་ཐེབས་ཆག་དེ་ཚོ་ལ་ད་འགན་ཅིག་ཡོད་པ་དེ་ཚང་མ་གི་ཤེས་ས་རེད། འོ་དེ་ཡིན་ད། ཨ་ནི་ང་ཚོ་དེ་གི་རྒྱ་མི་གཞུང་ཚང་གི་ལས་འགུལ་སྤེལ་ཡ་རོ། ཊོ་རོན་ཊོ་གི་ལྷག་དཀར་གི་ལས་འགུལ་འདི། དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་ལྷག་བསམ་རྣམ་དག་གི་ཐོག་ནས་དངོས་གནས་རྒྱལ་ཁབ་དང་མི་རིགས་རང་གི་བསམ་བློ་བཏང་ནས་ང་ཚོ་གི་ལས་འགུལ་སྤེལ་ཡ་ཊོ་རོན་ཊོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་བཟོ་རྒྱུ་འདི་ཅིག་མཚན་སྙན་གྲགས་དང་ཨ་ནི་ཅིག་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཁེ་ཕན་ཟིག་ཆེད་དུ་རྩ་བ་ནས་མེད། ང་ཚོ་གི་དངོས་གནས་ཀྱི་དགྲ་བོ་རྒྱ་ནག་དགྲ་བོ་ངོ་ཟིན་པའི་ཐོག་ནས་ཨ་ནི་དངོས་གནས་ང་ཚོ་གི་ལས་འགུལ་སྤེལ་གི་ཡོད། ཨ་ནི་དེ་འདི་ཙམ་པ་ལ་ཨ་ནི་དངོས་གནས་ཀྱི་ང་ཚོ་གི་ལས་འགུལ་སྤེལ་ཡ་དེ་ད་ག་རང་རེད། དངོས་གནས་དྲང་གནས་བོད་ནང་ལ་བོད་པ་དེ་སྐད་རྒྱབ་ནས་འཇུག་གི་ཡོད་རེད། སེམས་ཀྱི་ནང་ནས་སྐད་ཆ་ཅིག་ང་ཚོ་རང་གི་འདྲ་དེ་བཤད་ཐུབ་ཀྱི་ཡོད་མ་རེད། བཤད་པ་ཡིན་ན་ད་བཙོན་ཁང་ནང་ལོ་10་15་20་འགྲོ་གི་རེད། འོ་དེ་འདྲ་ཅིག་རེད། དེ་འདི་ཙམ་པ་ལ་གང་མང་མང་ཕེབས་རོགས་གྱིས། ང་ཚོ་གི་བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་ཚོ་གི་ད་ལྟ་ དངོས་གནས་དྲང་གནས་གི་ང་ཚོ་གི་འགན་དེ་འཁུར་ཐུབ་གི་མི་འདུག་སྐད་ཆ་དྲང་མོ་བཤད་ན་ར། གཙོ་བོ་ནང་གི་རྒྱ་ཤེས་ན་གཏིང་ཤེས་ན་ལས་འགུལ་ངོ་མཐུད་དེ་ནི་ང་ཚོ་གི་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ཅིག་འདྲ་མི་འདྲ་དེ་འདྲ་བཤད་ན་བཤད་དེ་ཆོ་ཤི་ད་ཡོད་མ་རེད། གཙོ་བོ་དེ་ག་རེ་བྱ་དགོས་རེད་ཟེར་ན། ང་ཚོ་གི་ངོ་མཐུད་དེ་ནི་ད་རྒྱལ་བ་རིན་པོ་ཆེ་སང་ཉིན་རང་བོད་ལ་གདན་འདྲེན་བྱེད་དགོས། དེ་འདྲ་གི་ཀུན་སློང་དང་དེ་འདྲ་གི་ལྷག་བསམ་དང་དེ་འདྲ་གི་ག་རེ་ཟེར་དགོས་རེད། དེ་འདྲ་གི་ལ་རྒྱ་དགོས་གི་རེད། དེ་འདྲ་གི་སེམས་གི་ནང་ང་ཚོ་གི་མི་རིགས་གི་འཐབ་རྩོད་ལབ་ཡ་དེ་ཆུ་ཚོད་24་ལ་དཔེ་དེ་གྲ་སྒྲིག་བྱེད་དེ་དགོས་གི་རེད་མ་གཏོགས། མཚམས་མཚམས་ལ་ལས་འགུལ་གཅིག་སྤེལ་ར་ཨ་ནི་དཔེ་དེ་རང་གཉིད་ཁུག་ཡ་ནང་བཞིན་རང་ལོ་གཅིག་ལ་དཔེ་ཅག་ཡ་གོ་ཡ་མེད་ཀྱི་འདྲ་བོ། ཅིག་གསུམ་བཅུའི་དུས་དྲན་འདྲ་བོ་ཅིག་འགྲོ། ཆུ་ཚོད་ཁ་ཤས་སུ་ལ་འགྲོ་ར་དེ་ནས་དཔེ་དེ་ང་ཚོ་གི་ལོ་གང་ཙ་ལོ་གཅིག་ལ་ཟླ་བ་གཅིག་གཉིས་ལ་གོ་ཡ་ཚོར་ཡ་མེད་ཀྱི་འདྲ་བོ། འདི་གང་འགྲོ་སོང་ལབ་ཡ་འདྲ་བོ་ཡོད་ར། དེ་འདྲ་འདྲ་བོ་མིན་པ་ཅིག་དངོས་གནས་དྲང་གནས་གི་ང་ཚོ་གི་བོད་པ་ཚང་མ་དངོས་གནས་རིག་པ་སྒྲིམ་ཆང་ན། ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ་རེད། ད་ག་ནང་བཞིན་དངོས་གནས་གི་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་ལམ་ནས་ཁྱེད་རང་ཚོས་རྩོད་པ་རྒྱག་གི་ཡོད་ན་རེད། ང་ཚོ་བོད་གི་རང་དབང་རྩོད་ཀྱི་ཡོད་ན་རེད། ཚང་མ་ཕེབས་རོགས་བྱེད་ལ་ཡིན། རྒྱ་མིའི་དངོས་གནས་དྲང་གནས་དགྲ་བོ་རྒྱ་མིའི་གཞུང་མཚམས་གི་གང་ཡོད་ན། ང་ཚོ་གི་ནམ་རྒྱུན་ལྷག་དཀར་གི་སྒོར་གཞས་འཁྲབ་པ་ནང་བཞིན་གི་དཔེ་དེ་རང་ང་ཚོ་སྒོར་གཞས་འཁྲབ་དུས་ན་མི་མང་པོ་ཞིག་འཛོམས་གི་འདུག་མི་100 200 1000 2000 འཛོམས་གི་འདུག་དེ་ནང་བཞིན་གི་དངོས་གནས་དྲང་གནས་སོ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 ་གི་མི་གཅིག་ཤག་ཁྱོད་རང་ཚོ་ལ་ཤག་ལབ་དགོས་གི་མ་རེད། སོ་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 བསམ་བློ་བཏང་ནས་སུས་ལས་འགུལ་སྤེལ་དགོས་ན་ར་དེ་ལ་འཛུལ་ཞུགས་གྱིས། རྒྱབ་སྐྱོར་གྱིས། དངོས་གནས་ལྟ་གྲུབ་ལོགས་ཀ་ལོགས་ཀ་ཡོད་ན་གལ་ཡོད་མ་རེད། ང་ཚོ་ཚང་མ་བབས་ས་གཅིག་པ་རེད། དྲང་མོ་བཤད་ན་ར། དེ་འདི་ཙམ་པ་གང་མང་མང་སུ་ཕེབས་རོགས་བྱེད་ལ་ཡིན། དེ་གཅིག་ར། གཉིས་པ་དེ་ག་རེ་རེད་ལབ་ན། ང་ཚོ་གི་ཊོ་རོན་ཊོ་གི། སང་ཉིན་ནས་ཊོ་རོན་ཊོ་གི་ལྷག་དཀར་གི་སྒོར་གཞས་ཅིག་ཡོད་ར། ང་ཚོས་ད་དེ་མེད་ལབ་གི་འདུག་དེ་ད་ལྟ་དེ་རིང་ང་ཚོ་གི་ཊོ་རོན་ཊོ་གི་ལྷག་དཀར་གི་ཨ་ནི་སྒོར་གཞས་གི་ཨ་ནི་སྒོར་གཞས་ར་བ་ལབ་ཡོད་རེད། དེ་གི་འགོ་ཁྲིད་ནི་གི་ཨ་ནི་ང་ཚོ་མི་རྒན་པ་ཁ་ཤས་ཡོད་རེད། ཨ་ནི་དེ་གི་ཨ་ནི་མདང་གི་གསལ་བསྒྲགས་བྱས་སོང་། ཨ་ནི་ང་ཚོ་ཊོ་རོན་ཊོ་གི་ལྷག་དཀར་གི་ཨ་ནི་སྒོར་གཞས་འཁྲབ་ཡ་དེ། ད་ཊོ་རོན་ཊོ་ལྷག་དཀར་སྒོར་གཞས་ཟེར་ན་བོད་གི་ནང་ནས་ལས་དེ་ནས་བཙན་བྱོལ་ལ་ད་སྐད་གྲགས་ཆེ་ཤོས་བཙན་བྱོལ་ནང་ནས་ཁ་ན་ཌ་ཊོ་རོན་ཊོ་ཆགས་བསྡད་ཡོད་ར། དེ་འདི་ཙམ་པ་ལ་ང་ཚོའི་ཊོ་རོན་ཊོ་གི་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་ལྷག་དཀར་གི་སྒོར་གཞས་ཡོད་ར། ང་ཚོ་ཌན་སི་འདི་སྤྱི་ཟླ་4་པ་གི་དེ་རིང་6་བར་དུ་མེད་ལབ་སོང་། ད་དངོས་གནས་དྲང་གནས་གི་ཡག་པོ་ཅིག་རེད་བསམ་གི་འདུག་ང་འདྲ་ཟེར་ན། གང་ཡིན་ཟེར་ན་ང་ཚོ་སྒོར་གཞས་དེ་འདྲ་འཁྲབ་དུས་ཙམ་པ་ལ་དཔེ་མི་དེ་ཚོ་ལ་ཕེབས་ཤོག་ལབ་དགོས་གི་མི་འདུག་དཔེ་དེ་མི་དཔེ་དེ་མ་ལས་ལས་ནས་ལས་ཡོང་གི་འདུག་དངོས་གནས་མི་རིགས་ཀྱི་འཐབ་རྩོད་དང་འདི་འདྲ་བྱ་ཡ་ལ་དངོས་གནས་དྲང་གནས་མི་10 15 20་འགྲོ་དེ་འདྲ་རྐྱང་རྐྱང་རེད་འདུག་དེ་འདི་ཙམ་པ་ལ་ང་ཚོ་གི་ཊོ་རོན་ཊོ་གི་ལྷག་དཀར་སྒོར་གཞས་ར་བ་དེ་སྒོར་གཞས་ད་མེད་ལབ་སོང་། གངས་ལྗོངས་ཆོས་ལྡན་གླིང་རྫོགས་ར་ང་ཚོ་འདི་བོད་རིགས་སྐྱིད་སྡུག་ཚགས་པ་སོང་གི་ད་ཧ་གི་ནས་མེད་ལབ་གི་འདུག་ཟེར། ད་དེ་ཡིན་དུས་ཙམ་པ་ལ་ང་ཚོའི་ཊོ་རོན་ཊོ་ལྷག་དཀར་གི་སྒོར་གཞས་ཡོད་ར། རྒྱལ་བ་རིན་པོ་ཆེ་བླ་གཟའ་གི་ཉིན་མོ་གི་ལྷག་དཀར་སྒོར་བྲོ་དེ་ད་སྤྱི་ཟླ་4་པ་གི་ཏ་རིག་6་བར་དུ་མེད་ཟེར། དེ་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་མང་པོ་ཅིག་གི་ཧ་གོ་གི་མི་འདུག་ལོ་གསར་དང་མཉམ་འཁེལ་བསྡད་དུས་ཙམ་མང་ཆེ་ཅིག་སྐྱིད་པོ་བཏང་ཡ་དཔེ་དགའ་བོ་འདུག་དེ་ལ་ཁོན་ཊོལ་བྱ་ཐུབ་གི་མི་འདུག་དེ་དུས་ཙམ་པ་ལ་རྒྱུ་མཚན་དེ་ཁྱེད་རང་ཁ་ཤས་ཧ་གོ་གི་རེད། མི་རྒན་པ་དེ་ཚོ་ཁ་ཤས་ཧ་གོ་གི་མི་འདུག་ལོ་གསར་གི་མི་གཏོང་དགོས་ཡ་གི་རྒྱུ་མཚན་དེ་ཅི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྤུན་ཀྱག་ད་ཤི་ས་མེད་རྒྱལ་བ་ཡིད་བཞིན་ནོར་བུ་younger brother ཅིག་ཡོད་ར། ཨ་ནི་དེ་ཞིང་ལ་ཕེབས་རེད། མངའ་རིས་རིན་པོ་ཆེ། དེ་ཡིན་དུས་ཙམ་པ་ལ་ནི་ད་རྒྱལ་བ་རིན་པོ་ཆེ་སྤུན་ཀྱག་ཆུང་ཤོས་དེ་ཞིང་ལ་ཕེབས་དུས་ཙམ་པ་ལ་ང་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་སྤུན་ཀྱག་ཆུང་བ་དེ་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་བསམ་བློ་གཏོང་དགོས་རེད། ནང་མི་ལ་བསམ་བློ་གཏོང་དགོས་རེད། ད་ནང་བཞིན་གི་མངའ་རིས་རིན་པོ་ཆེ་མཚན་ཏག་ཏག་པོ་བསྟན་འཛིན་ཆོས་རྒྱལ་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ནི་དངོས་གནས་གི་ཞིང་ལ་ཁ་སང་last Tuesday མ་རེད། དེ་འདི་ད་ཉི་མ་ལྔ་དྲུག་འགྲོ་གི་ཡོད་རེད། དེ་འདི་ཙམ་པ་ལ་དེ་དང་བསྟུན་ནས་ད་ཁོང་གི་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ལས་མང་པོ་བརྒྱབ་ཡོད་ར། དེ་འདི་ཙམ་པ་ལ་དངོས་གནས་དྲང་གནས་གི་དེ་གི་ད་གདུང་སེམས་མཉམ་སྐྱེད་འཛིན་ན་རེད། རྒྱལ་བ་རིན་པོ་ཆེ་གི་ད་ནང་མི་གཅིག་ཆགས་བསྡད་གི་ཡོད་རེད། དེ་འདི་ཙམ་པ་ལ་ནི་ང་ཚོ་ཊོ་རོན་ཊོ་གི་ལྷག་དཀར་སྒོར་གཞས་ད་དེ་རེད་མེད་ལབ་སོང་། དེ་དངོས་གནས་དྲང་གནས་ཡག་པོ་རེད། དངོས་གནས་དྲང་གནས་གི་དེ་ཚོ་དངོས་གནས་གི་ང་ཚོ་ཊོ་རོན་ཊོ་ཡིན་ན་དངོས་གནས་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གི་འདུག་ང་ཡང་འདྲ་ཟེར་ན་ངས་ས་ཆ་འདྲ་མི་འདྲ་མང་པོ་ལྟ་ཡིན། ད་ཁ་ཤས་ལ་ལོ་གསར་ཁོ་རང་བཏང་འགྲོ་བསྡད་འདུག་དྲང་མོ་བཤད་ན་ད་རྒྱལ་བ་རིན་པོ་ཆེ་དངོས་གནས་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རེད། རྒྱལ་བ་རིན་པོ་ཆེ་ད་ལྟ་བར་ལ་དཀའ་ལས་བརྒྱབ་ཡོད་རེད། དངོས་གནས་དྲང་གནས་དྲང་མོ་བཤད་ན་ད་ཉི་ཟླ་བ་གཅིག་གཉིས་སུ་ད་ང་ཚོ་གི་ཨེ་འདྲ་མ་བྱས་ན་ཡག་པོ་འདུག་དྲང་མོ་བཤད་ན་ང་ཚོ་རྒྱལ་བ་རིན་པོ་ཆེ་དད་པ་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་མཇལ་དུས་ཤི་མི་ཤི་ངུ་གི་འདུག་དྲང་མོ་བཤད་ན་དཔེ་ད་ཅིག་མི་ཡག་པོ་ཆགས་རབས་འདྲ་བོ་ཅིག་མང་པོ་ཟིག་ཅི་བསྡད་གི་འདུག་དྲང་མོ་བཤད་ན། དེ་འདྲ་ཟིག་ཡིན་ན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་རྗེས་འབྲང་པ་དེ་འདྲ་གི་དངོས་གནས་ལྷག་བསམ་དང་དེ་རྒྱལ་བ་རིན་པོ་ཆེ་ཡིད་ཆེས་དང་དད་པ་ཡིན་ན་རེད། ད་ག་ནང་བཞིན་གི་དངོས་གནས་གི་ནང་པ་སངས་རྒྱས་གི་དེ་ལ་དད་པ་ཡོད་ན་དེ་མ་ང་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེ་ནང་མི་ཡིན་པའི་ཆ་ནས། ད་ག་སྤུན་ཀྱག་དེ་འདྲ་རི་ལེ་ཊིབ་དེ་འདྲ་མ་ར་ཡ། རྒྱལ་བ་རིན་པོ་ཆེ་གི་ཕ་མ་གཅིག་གི་སྤུན་ཀྱག་ད་ ད་ནང་མི་ཞིག་འདི་འདྲ་བྱས་ན་ང་ཚོ་གི་འདི་ལ་དངོས་གནས་ད་ཟླ་བ་གཅིག་གཉིས་ལ་དངོས་གནས་གི་སྐྱིད་པོ་བཏང་ཡ་དེ་མཚམས་འཇོག་བྱས་ན་ངས་དངོས་གནས་དྲང་གནས་དེ་འདྲ་བྱ་མ་ཐུབ་ན་ཡག་པོ་རེད། ང་ལ་ཟེར་ན་ཡག་པོ་ཞེ་དྲག་རེད་བསམ་གི་མི་འདུག་དྲང་མོ་བཤད་ཡིན། ད་ང་ཡིན་ན་ད་ལོ་ལོ་གསར་རྩ་བ་ནས་མེད། ང་དེ་སྔོན་མར་སོང་རྩ་བ་ནས་ནི་དེ་འདྲ་པ་དེ་འདྲ་ང་རང་གི་ངོས་ནས་ལོ་གསར་གི་འཇིགས་པ་འདྲ་མི་འདྲ་དེ་རྩ་བ་ནས་ལུག་གི་མེད། པ་རྒྱབ་མྱོང་མེད། ལོ་གསར་དང་སྐྱིད་པོ་བཏང་ཡ་དེ་འདྲ་རྩ་བ་ནས་ནི་མེད། དེ་ང་འདྲ་ཟེར་ནི་མེད་ལབ་ན་མེད་རེད། དེ་རེད། དེ་འདུས་ཙམ་དངོས་གནས་གི་རྒྱལ་བ་རིན་པོ་ཆེ་གི་ནང་མི་འདི་འདྲ་ཡིན་དུས་ད་དངོས་གནས་དྲང་གནས་ང་ཡིན་ན་ས་ཆ་གཞན་པ་འདི་འདྲ་ནས་འདི་འདྲ་ནས་བྱས་ན་ཡག་པོ་འདྲ་རེད་བསམ་གི་འདུག་ད་ང་མི་ཆུང་ཆུང་རེད། ཡིན་ན་ང་རང་འདྲ་ཟེར་ན་འདི་འདྲ་རེད། ང་ཡིན་འདྲ་ན་ང་རང་འདི་ས་འདི་གི་ས་ཆ་ཁོར་ཡུག་འདི་དཔེ་མི་སྲིད་གི་དངོས་གནས་འདི་འདྲ་ད་ང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་གི་མི་ལབ་དུས་ད་དངོས་གནས་ཡག་པོ་འདྲ་མཐོང་སོང་ར། ང་རང་འདྲ་ད་མི་ཚང་མ་ལ་ཅིག་བསམ་བློ་གཏོང་སྟངས་འདྲ་མི་འདྲ་ཡོད་ཟེར་བ་རེད། འདི་འདྲ་ཅིག་རེད། དེ་འདུས་ཙམ་པ་ལ་དངོས་གནས་དེ་ང་ཡིན་ན་དཔེ་ཡག་པོ་མཐོང་གི་འདུག་དེ་མ་ཟད་ང་ཚོའི་ཁྲོ་རུང་ཁྲོད་ན་གཞན་པ་ད་རེས་འདི་འདྲ་ཡོད་རེད། ད་ཡང་དེ་ར་བོད་རིགས་སྐྱིད་སྡུག་ཚོགས་པ་གཞན་པ་འདི་འདྲ་གི་པར་ཊི་འདི་འདྲ་བཏང་མ་སོང་། དངོས་གནས་དྲང་གནས་ཡག་པོ་འདུག་དེ་ནང་བཞིན་གི་ང་ཚོའི་ཁྲོ་རུང་ཁྲོད་ན་གཞན་པ་མིག་དཔེ་ལྟ་དགོས་ས་ཅིག་ག་རེ་འདུག་ལབ་ན། ང་ཚོའི་ཁྲོ་རུང་ཁྲོད་གི་ས་གནས་རང་གི་ཨ་ནི་ང་ཚོ་གི་སྤྲེའུ་སྐྱིད་སྡུག་ཡོད་ར། སྤྲེའུ་ཟེར་ན་ང་ཚོ་དཀར་མཛེས་ཟེར་གི་ར། ད་དེ་བཙན་བྱོལ་ལུང་པ་ན་སྤྲེའུ་ཟེར་གི་འདུག་སྤྲེའུ་སྐྱིད་སྡུག་དེ་ཆེན་པོ་ཡོད་རེད། ཁོང་ཚོ་ཡིན་ན་ཁ་སང་སྔོན་མ་ཉི་མ་བཞི་ལྔ་ཞིག་སྔོན་ན་ཁོང་ཚོ་ཡིན་ན་ད་སྤྱི་ཟླ་དངོས་གནས་བྱས་ན་ next Saturday ར། སྤྱི་ཟླ་2་པའི་ཏ་རིག་28་ཀྱི་ཉི་མ་28་ལ་ཁོང་ཚོ་གི་སྤྲེའུ་གི་ལོ་གསར་དེ་གཏོང་དགོས་ཟེར་ནས་སྔོན་མ་ནས་ད་ཟླ་བ་གཅིག་ཙམ་ཁྱབ་བསྒྲགས་བྱས་རེད། ང་ལ་དེ་འདྲ་གི་ཁོང་ཚོ་གི་ཚོགས་གཙོ་དེ་ང་ཨིན་ཝི་ཊེ་ཤན་བཏང་སོང་ར། ཡིན་ནའི་ཁ་སང་ཁོང་ཚོ་ཉི་མ་གསུམ་བཞི་སྔོན་ནས་ཁོང་ཚོ་གི་ད་སྤྱི་ཟླ་4་པ་གི་ནང་ལོགས་ལ་ཕར་མར་སྦྱོང་འདུག་ཁོང་ཚོ་གི་ད་སྤྲེའུ་གི་ལོ་གསར་དེ་དངོས་གནས་དྲང་གནས་གི་ཡག་པོ་ར། དྲང་མོ་བཤད་ན་རྒྱལ་བ་རིན་པོ་ཆེ་ལ་ད་དེ་གི་ནང་མི་དེ་ཚོ་ལ་དངོས་གནས་གདུང་སེམས་མཉམ་སྐྱེད། མངའ་རིས་རིན་པོ་ཆེ་གི་ད་དཀའ་ལས་བརྒྱབ་ཡོད་རེད། དེ་ཚོ་ལ་རྒྱལ་བ་རིན་པོ་ཆེ་རེད། དངོས་གནས་དྲང་གནས་གི་ད་མིག་དཔེ་འདི་འདྲ་ང་ཚོ་བཙན་བྱོལ་ནང་བོད་པ་ཚང་མ་དེ་སྐྱིད་སྡུག་ད་ཚོགས་པ་ག་རེ་ཡིན་ན་དེ་འདྲ་འགྲོ་ན་དངོས་གནས་དྲང་གནས་མིག་དཔེ་ལྟ་དགོས་ཡ། དངོས་གནས་དྲང་གནས་ད་འདི་འདྲ་རེད་བསམ་གི་འདུག་ང་དངོས་གནས་དྲང་གནས་ང་ནི་ན་ང་རང་སྒེར་གི་ངོས་ནས་དཔེ་དགའ་བོ་བྱུང་སོང་། དྲང་མོ་བཤད་ན་ཁ་སང་དེ་མཐོང་སོང་། ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོད། ང་ཚོ་གི་སྤྲེའུ་གི་ད་ཁྲོ་རུང་ཁྲོད་གི་དེ་ཨ་འདྲ་བྱས་ན་ཕྱི་འཐེན་བྱས་དེ་འདྲ་བྱས་དེ་ང་དཔེ་དངོས་གནས་གི་དྲང་གནས་གི་ཤུགས་རི་སི་པེག་རེད་བསམ་གི་འདུག་དངོས་གནས་དེ་འདྲ་ནོ་བྱས་ན་མ་ཡོང་བ་ང་ཚོ་གི་བོད་གི་སྤྱི་ཚོགས་འཛུགས་རྒྱུ་ད་བཙན་བྱོལ་ལུང་པ་ལ་སྤྱི་དོན་གི་དེང་སང་དེ་སུ་ཤེ་ནོ་ཚ་བོ་འདུག་ཡ། ག་རེ་ཡིན་ན་ཅིག་ཡ་མེད་འགྲོ་རེད་འདུག་དེ་འདྲ་བྱས་ན་ང་ཡག་པོ་རེད་བསམ་གི་འདུག་ས་མཚམས་དང་ཕྱི་མཚམས་མི་ཤེས་ན་དཔེ་རྒྱུག་འགྲོ་དེ་འདུག་ཡ། སྐད་ཆ་དྲང་མོ་བཤད་ན་ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ར། ད་ང་ད་ལབ་དགོས་གི་མ་ར། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཚང་མ་གི་མཁྱེན་གི་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་ང་བཤད་སྙིང་བྲོ་སོང་ར་དངོས་གནས། དེ་མ་ཡིན་པའི་སྒོ་ནས་གཞན་པ་ཅིག་ང་ག་རེ་བཤད་སྙིང་བྲོ་སོང་ལབ་ན། དངོས་གནས་གི་ང་ཚོ་གི་ལས་འགུལ་ཧ་ཅང་སྤེལ་དགོས་ཀྱི་རེད་བསམ་གི་འདུག་ང་འདྲ་ཟེར་ན་ཡ། ག་རེ་ལབ་ན་ངས་དེ་སྐད་ཆ་འདི་འདྲ་ངན་པ་བཤད་གི་མེད་ད། ཡིན་ན་ཡང་ང་ཚོ་གི་ད་ཁ་སང་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་ད་ཅིག་དངོས་གནས་གི་བོད་གི་ད་ཅིག་དངོས་གནས་གི་ཁ་སང་ཆབ་སྲིད་བཙོན་པ་པོ་ཆབ་སྲིད་བཙོན་ཟུར་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་མུས་ར་དངོས་གནས་ཡག་པོ་རེད། ཡིན་ན་ང་དྲི་བ་བཏང་དུས་ན་མང་ཆེ་ཆབ་སྲིད་བཙོན་པ་ངོ་མ་དཀའ་ལས་བརྒྱབ་ཡོད་རེད། ལོ་10་15་ཁ་ཤས་དེ་འདྲ་བཙོན་ཁང་ལ་ལོ་གཉིས་གསུམ་འགྲོ་ཡོད་རེད། དངོས་གནས་ཡག་པོ་རེད། ཡིན་ན་ཡང་ང་ཚོ་གི་ཁ་ཚོ་དྲི་བ་འདི་འདྲ་གཏོང་དུས་ན། ཅིག་མ་ཡོང་བ་ད་བོད་པ་གི་ཆེད་དུ་ག་རེ་ག་རེ་བྱ་གི་ཡིན་ལབ་དུས་ན་མང་ཆེ་ཅིག་ལས་འགུལ་སྤེལ་དགོས། འཐབ་རྩོད་བྱ་དགོས། འཐབ་རྩོད་བྱས་ཤག་འདྲ་བོ་རྩ་བ་ནས་ལབ་གི་མི་འདུག་དེ་དངོས་གནས་ང་དུས་སུ་ཅིག་ང་རང་འདྲ་སུ་དངོས་གནས་ལ་ཡིན་ད་ང་སྒང་ནས་བསམ་བློ་བཏང་དུས་དུས་སུ་ཅིག་དུས་སུ་ཡ་རྒྱག་ཚ་བོ་འདྲ་མཐོང་སོང་ང་། གང་ཡིན་ཟེར་ན་ད་དངོས་གནས་གི་དཀའ་ལས་ཤིག་བརྒྱབ་ནས་བཙན་བྱོལ་ལུང་པ་ལ་ཕྱི་རྒྱལ་ལུང་པ་ལས་ར་ད་དམིགས་བསལ་གི་ཆབ་སྲིད་བཙོན་ཟུར་འཛུལ་དུས་ན་ཅིག་དངོས་གནས་གི་ང་ཚོ་རིན་ཐང་སྤྲད་གི་ཡོད་ར་ཡ། ད་དེ་རིང་ད་ལྟ་གི་དེ་རིང་ཁ་སང་ཅིག་ཆབ་སྲིད་བཙོན་པ་བཙོན་ཟུར་ཡིན་ན་ང་ཚོའི་former Tibetan political prisoner ལབ་ཆབ་སྲིད་བཙོན་ཟུར་ཟེར་གི་འདུག་དེ་ཚོ་ཡིན་ན་ཅིག་དངོས་གནས་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འདི་འདྲ་ཅིག་དངོས་གནས་ཡག་པོ་རེད། དེ་ལ་ངས་ཡིན་ད་ཡིན་དེ་མ་རེད་ལབ་གི་མེད། དཔེ་མི་སྲིད་ཡག་པོ་རེད། ཡིན་ན་ཡང་ཅིག་ཁོང་ཚོ་ལ་ཁ་ཤས་ལ་དྲི་བ་བཏང་དུས་ན་ད་མ་ཡོང་བ་བོད་མི་རིགས་ཀྱི་ཆེད་དུ་ག་རེ་བྱ་གི་ཡིན། ཨ་ནི་ཁྱོད་རང་མ་ཡོང་བ་མི་སྒེར་ག་རེ་ག་རེ་ད་ལྟ་བྱ་ཡ་གི་དེ་ཡོད་ལབ་དུས་མང་ཆེ་མི་གཅིག་གིས་ལབ་གི་མི་འདུག་ད་མ་ཡོང་བ་ང་ཚོས་མུ་མཐུད་དེ་འཐབ་རྩོད་བྱ་དགོས་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་རེད། ང་ཚོས་དཀའ་ལས་བརྒྱབ་རྒྱ་མི་ལ་ཁ་གཏད་བཅག་དགོས་རེད། ད་ལས་འགུལ་སྤེལ་དགོས་རེད། ད་བོད་ཀྱི་སྐད་དང་ཡི་གེ་ད་ཡིན་པར་མི་ཚང་མ་གི་ཤུགས་རྒྱབ་བསྡད་ཡོད་ར། དེ་ལས་ལྷག་གི་ཅིག་སྐད་དང་ཡི་གེ་གཅིག་པོ་གི་འགྲིག་གི་མ་རེད། ད་ཡང་དངོས་གནས་ཀྱི་སྐད་དང་ཡི་གེ་དང་མཉམ་དུ་མཉམ་དུ་སྤེལ་ཏེ་འཐབ་རྩོད་བྱ་དགོས་རེད། མི་འཐབ་རྩོད་གཅིག་གི་མ་བྱས་ནས་སྐད་ཡི་གེ་རེད་ཟེར་ན་འདྲ་གྱི་བསྡད་བསྡད་པ་ཡིན་ན་འགྲིག་གི་མ་རེད། དྲང་མོ་བཤད་ན། དེ་དུས་ཙམ་པ་ལ་ང་ཚོ་ཆབ་སྲིད་ཀྱི་ཐང་ལ་ཁེལ་དགོས་མ་རེད། འོ་དེ་རེད། ང་ཡིན་ན་དེ་དངོས་གནས་ང་བསམ་བློ་མང་པོ་ང་འཁོར་སོང་། དྲང་མོ་བཤད་ན་ར་ངས་དེ་ང་རང་དེ་སྐད་ཆ་དེ་ཡོད་ར་ང་བཤད་སྙིང་བྲོ་སོང་། གཅིག་དེ་ག་རེ་ཟེར་ན། ཁྱོད་རང་ཚོ་བསམ་བློ་བཏང་དང་ར། ད་ལྟའི་གི་ང་ཚོའི་གི་དངོས་གནས་གི་ག་རེ་ཟེར་རེད། དེ་ས་ཆ་དེ་མིང་ལ་ག་རེ་ཟེར་ནི་རེད། ས་ཆ་དེ་མིང་ལ་ཡུ་རོབ་གི་ཡོད་ར། སུའུ་ཙི་ལན་གྱི་ནང་ལོགས་ལ། ང་ཁར་སང་ཅིག་མཐོང་སོང་། གཏམ་རྒྱུད་ཅིག་མཐོང་སོང་། སུའུ་ཙི་ལན་གྱི་ནང་ལོགས་ལ། སྤྱི་ཟླ་3་པ་གི་གསུམ་བཅུའི་དུས་དྲན་གྱི་མ་སླེབས་ནས་སྔོན་འདི་ལ། སུའུ་ཙི་ལན་གྱི་སྐྱིད་སྡུག་ད་ཁོ་རང་ཚོ་སྐྱིད་སྡུག་ཚགས་པ་ཅིག་འདུག་སྐྱིད་སྡུག་ཚགས་པ་འདི་གི་འགོ་བཙུགས་ནས་ད་ཡོད་ར། ཨོར་ག་ནའི་ཛི་བྱ་གི་འདུག་ང་ཚོ་གི་པིས་མར་ཆི་ཡོད་ར། དེ་འདྲ་ཞི་བའི་གོམ་བགྲོད་དེ་འདྲ་འགྲོ་བོད་ཀྱི་ཆེད་དུ་ཡར་འགྲོ་གི་འདུག་ད་དངོས་གནས་དྲང་གནས་ང་ཡག་པོ་མཐོང་སོང་། དེ་ཨོར་ག་ནའི་ཛི་བྱ་ནོ་བོད་རིགས་སྐྱིད་སྡུག་ཚགས་པ་དེ་རེད་འདུག་ཨ་ནི་མི་10་ཉུང་མཐའ་ལ་དགོས་གི་འདུག་ཞི་བའི་གོམ་བགྲོད་འགྲོ་ཡ་ལ། ད་ང་ཚོ་བོད་ཀྱི་རང་དབང་གི་ཆེད་དུ་ཞི་བའི་གོམ་བགྲོད་ད་གསུམ་བཅུའི་དུས་དྲན་གྱི་ཉིན་མོ་མཚམས་འཇོག་གི་འདུག་མི་10་འདང་གི་མི་འདུག་དངོས་གནས་དྲང་གནས་ང་དེ་སི་ད་ཅིག་བོད་པ་གི་སྤྱི་ཚོགས་ཀྱི་ཁོར་ཡུག་གི་ནང་ལྟ་ཡོང་དུས། ཧ་གོ་གི་འདུག་མི་10་ད་མི་80000་90000་ཙམ་ཡོད་ལབ་གི་འདུག་དེ་ནང་ལ་ད་མི་10་སྐབས་དུ་སྐབས་དུ་གི་སླེབས་གི་མི་འདུག་དེ་ཚོ་བསམ་བློ་བཏང་དུས་དངོས་གནས་ང་ཚོ་བཙན་བྱོལ་ལུང་པ་བོད་པ་གི་ཀླད་པ་ནང་དེ་གི་ཆི་ཟིག་དགོས་ནི་ད་ཅིག་སེམས་ཤུགས་འདྲ་བོ་ཆག་ནི་ལབ་དགོས་རེད། ཅིག་ལར་མི་རིགས་ཀྱི་ཅིག་ཞེན་ཁོག་གི་དེ་གི་ད་ཁོར་ཡུག་དེ་དྲང་གི་མི་འདུག་བསམ་གི་འདུག་ང་མང་ཆེ་བ་ཅིག་ཡོད་ར་གཉིད་ཁུག་བསྡད་ཡ་འདྲ་བོ་ཡོད། ཅིག་དངོས་གནས་སེམས་ཤུགས་མེད་རྒྱུ་འདྲ་བོ་ཡོད། དེ་མིན་ན་འགན་མ་འཁུར་རྒྱུ་འདྲ་བོ་ཅིག་བྱས་ན་ཧ་མི་གོ་མདོག་མདོག་བྱས་བསྡད་ཡ་ཅིག་ཡོད་ར། མི་རིགས་ཀྱི་འཐབ་རྩོད་ཀྱི་སྒང་ལ་དངོས་གནས་དྲང་གནས། དེ་འདྲ་རང་ང་མཐོང་གི་འདུག་དེ་དུས་དེ་འདྲ་དངོས་གནས་དྲང་གནས་ཀྱི་འཛུལ་ཞུགས་བྱས་ན་སོ་སོ་བོད་པ་ཡིན་པའི་ཆ་ནས་དངོས་གནས་ང་ལས་འགན་ཆེན་པོ་རེད་བསམ་གི་རེད། ཕར་ཕྱོགས་ལ་མི་900000་100000་ཙམ་ཡོད་ལབ་གི་འདུག་དངོས་གནས་ད་ད་ལྟ་དེ་རིང་འདྲ་བོ་ཡིན་ན་གཞན་པ་ཅིག་འཛུལ་ཞུགས་བྱས་འདུག་ང་ཚོ་བོད་ཀྱི་བོད་རྒྱ་གི་འབྲེལ་ཐབས་ཀྱི་བོད་རྒྱ་གི་འབྲེལ་ཐབས་བྱས་འདུག་གི་དེ་ག་རེ་ཟེར་ནི་རེད། སྐུ་ངོ་སྐལ་བཟང་རྒྱལ་མཚན། ཁོ་ད་ལོ་75་རེད་བཟུང་འདུག་ཁོ་སྐུ་ངོ་རེད་འདུག་ཁོ་ཡིན་ན་ད་དེ་ནང་འཛུལ་ཞུགས་བྱ་ཡི་ཁོ་གི་ད་ཁོང་ཚོ་པར་ཊི་ཁོ་དེ་ནང་འཛུལ་ཞུགས་བྱ་ཡི་ཅི་འདུག་པར་ཊི་སི་པེན་ཊི་ད་ངོ་དེ་འདྲ་བོ་མ་ཡོང་བ་དངོས་གནས་ང་ཡིན་ན་དེ་སོང་སོང་གོ་ར། ད་མ་ཡོང་བ་ང་ཚོའི་གི་བོད་གི་ངོ་མ་ལས་བྱེད་པ་རྒན་པ་སྐུ་ངོ་ལ་དེ་འདྲ་མང་པོ་འདུག་ཕྱི་རྒྱལ་ལུང་པ་ལ། ཅག་ཡ་ཀོ་ཡ་མང་ཆེ་མི་འདུག་དྲང་པོ་བཤད་ན་འདི་ཚོ་ཡིན་ན་མ་ཡོང་བ་འགན་འཁུར་ཆགས་ན་དངོས་གནས་དྲང་གནས་འདི་འདྲ་གི་ལས་འགུལ་རྒྱ་ཆེན་པོ་འགྲོ་དཔེ་འགོ་འགྲོ་ཆེ་ན་ངས་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི། ད་ག་རང་ཡིན། རྗེས་མ་ང་སྐད་ཆ་མང་བཤད་ཡ་མེད། ཚང་མ་ལ་ཚེ་རིང་ལོ་བརྒྱ། དེ་ཡིན་དུས་ཙམ་པ་ལ་ཨ་ནི་སང་ཉིན་ཕྱི་དྲོ་ང་ཚོ་ཁྲོ་རོན་ཁྲོ་རྒྱ་མི་གཞུང་ལ་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་ཨ་ནི་ང་ཚོ་ཞི་བའི་ལས་འགུལ་བོད་རང་དབང་ཞི་བའི་ལས་འགུལ་སྤེལ་གི་ཡོད། ཆུ་ཚོད་1་པ་ཡིན་ན་ཁྲོ་རོན་ཁྲོ་ཕེབས་རོགས་བྱེད་ལ་ཡིན། དེ་མ་གཏོགས་སྐད་བཤད་ཡ་མེད། ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་ང་ཚོའི་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་ཨ་ནི་གཞིས་བྱེས་བོད་མི་སང་ཉིན་གནངས་ཉིན་མཉམ་འཛོམས་ཡོང་བར་ཤོག་ཨ་ནི་ད་ག་རང་ཡིན། བོད་རྒྱལ་ལོ།